ད་དེ་གུ་ཇ་རཱཏ་དེ་རིང་འབྱོར་སོང་། ཨ་ནི་རིག་གནས་ཚེ་བུ་རོ་ཨ་ནི། ཨིན་ཊར་བིའུ་བྱེད་ད་ཁྱོད། ང་རིག་གནས་ཚེ་ཡིན། ཨ་ནི་སུ་རད་ཀྱི་འཐུས་མི། ལགས་སོ། འཐུས་མི། སུ་རད་ཀྱི། སུ་རད་ང་ཚོ་སུད་སི་ཚོགས་པ་གི་འཐུས་མི་ཆགས་ཀྱི་ཡོད་རེད། ལགས་སོ། ཨ་ནི་ཚོགས་གཙོ་ཕ་གི་ཡོད་རེད། ཚོགས་གཙོ་ཕ་གི་དེ་ཚོ་ཨ་ནི་ཚོགས་གཙོ་མགོན་པོ་ལགས་ད་ཧ་གོ་རོ། ཚོགས་གཙོ་མགོན་པོ་ལགས། ཨ་ནི་ཆོས་འཕེལ་ལགས། ང་ཧ་གོ་རེད། ཚང་མ་ཚོ་ཞིག་ཁ་ལག་ཟ་བསྡད་ཤག་དར་ཆེན་ལགས། How's feeling? How's feeling? Good. Yeah. ཨ་ནི་ཟླ་བ། ནི། ག་འདྲ་ད་ཚོ། Yeah. Okay. Listen, what can I say? མང་པོ་ཞིག་བཟོས་ཟ། ཡ་ད་མང་པོ་བཟོས་ཟ། ཡ་ད་རུམ་དེ། རུམ་མ་འདི་དུ་རོ། ཨ་ནི་ཨང་སེང་། སྐར་མ་ཡོད། ཨ་ལེ་སྐར་མ་ཟ། སྐར་མ་ཆེ། ཨོ་ཀེ། ཡ་སེམས་ཅན་ནང་། ཨ་ནི། ཡ་ལགས་སོ། ད་དེ་རུམ། སོབ་སོ་ཞིག་རེད་ལེ་དེ་རུམ། ད་ང་ཚོ་མི་གསུམ་ཡོད་རེད། ཤ་མཱས་བྷྲོ་བྱས། ཨ་ནི་ཨ་ནི་ཟླ་བ། ཨ་ནི་ངའི་བྷའི་ཀ་རན་ཅིན་ཧ་གོ་ར། ཡ་ལགས་སོ། ཨ་ནི་ད་ང་ཚོ་སང་ཉིན་ཞོགས་ཀས་ཡང་སྔ་པོ་འགྲོ་ཡ་རེད་ད། ཆུ་ཚོད་མུབ་བྱས་འདུག་ད་སྔ་པོ་རུ་ཆ་རུ་ཆ་ལ་ཐབས་བྱུང་འདུག་དེ་མ་ཡ་ཐབས་ཚ་ཁ་མང་པོ་བྱེད་ས་རེད། ལགས་སོ། ཨ་ནི་སུ་རད་ཚོང་པ་སྡེ་ཚན་དང་མི་མང་དང་ཚང་མ་ཡི་དཔེ་མ་སྲིད་ཀྱི་ནི་ནས་ཡག་པོ་བྱེད་སོ། དཔེ་མ་སྲིད་ཐུགས་རྗེ་ཆེ་ལས། བྷའི་ཀར་ཚང་མ་ཚབ་ཞུ་ཟེར་ཡ། དེ་ད་ངའི་འོ་ར་ཆུ་ཚོད་ཀྱི་12་ཟིན་འདུག་སོབ་སོ་ཞིག་ངས་ད་སང་ཉིན་ཞོགས་ཡ་ལ་ཞིག་འགྲོ་ར། ད་ང་ཚོ་ཉི་མ་ཞེ་དྲག་ཡོད་མ་རེད། ད་ཨ་ནི་ལྡི་ལི་ལ་ཏ་རིག་20་བར་འབྱོར་བ་བྱས་རེད། ལགས་ཨེན་ཌིང་དེ་ལྡི་ལི་ལ་རེད། ཨ་ནི་ཨ་དེ་འགྲོ་ཡིན། སུ་རད་ཚོང་རྒྱག་ས་ཆ་བཞག་ན་ང་རང་ཡིན་མ་དེ་གུ་ཇ་རཱཏ་སུ་རད་ཚོང་རྒྱག་ས་ཚོང་པ་རྙིང་པ་ཞིག་རེད། ཡ་ཡ་འདི་ད་ཡིན་ལེ་ཤིན་ལགས་སོ། བོད་རྒྱལ་ལོ། ཨ་ནི་སང་ཉིན་གྱི་བརྙན་ཐུང་ལ་ད་རེས་ཀྱི་ར་ནས་ཁ་ལག་ཟ་རྒྱུ་ལ་ཅིག་ཡོད་དེ་ངོ་ཉེ་མཉམ་དུ་འགྲོ་གི་འདུག་བ། བོད་རྒྱལ་ལོ། ཨ་ནི་སྤྲོ་བོ་ཡོད་རེ་བ་ཡོད། 2000 years. Okay guys, good morning from Gujarat, Surat. ད་ལྟ་ཆུ་ཚོད་6་པ། 16་རེད་ཤག་ཨ་ནི་མདང་དགོང་ང་ཚོ་དེ་གུ་ཇ་རཱཏ་གི་ད་ལྟ་རེལ་ཝེ་སི་ཊེ་ཤན་གི་སའིཌ་ལ་ད་ལྟ་རུམ་ལ་བསྡད་ར། ཨ་ནི་སུ་རད་བ་ལ་ད་ལྟ་ཚོང་པ་སྡེ་ཚན་གྱི་ད་ཁོང་ཚོ་རུམ་དཔེ་ཡག་པོ་ཁྲིད་ཁྲིད་བྱས་ཤག་མདང་དགོང་ཞལ་ལག་ཡིན་ནས་ད་རིགས་ཀྱི་ཚང་མ་བརྙན་ཐུང་ཚང་མ་དང་མཉམ་དུ་ངལ་ལོ་ཞུ་གཏོང་དགོས་ཟེར་ཡིན་པ་ཅིག་ཁྱེད་ཚོ་ལྟ་ཡོད་ཀྱི་རེད། ཨ་ནི། Good morning. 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 ཨ་ནི་ཤ་མཱས་བྷྲོ་གཉིས་རེད་ཤག་ཨ་ཡ་ང་གཉིས་ང་ལངས་པ། ད་ལྟ་ང་ཚོ་7་པ་ལ་ཉི་མ་ཕ་ཁྲོམ་ས་ཕྱིར་འགྲོ་ཡ་རེད། ལགས་སོ། ཨ་ནི་ཀོ་ཧྥི་གཏོང་མ་བྱས་སོང་། ཀོ་ཧྥི་དེ་ཚང་མ་འདུག་ནི། ཨ་ནི་བྷྲེག་ཕ་སི་ང་ཚོ་བྷྲུ་སེ་ཟ་ཡིན་ཟེར་རེད། ལགས་སོ། ཨ་ནི་བོད་རྒྱལ་ལོ། ཨ་ནི་འདི་མ་དུས་ཡིན་དུ་ཆོག་མ་རེད། ལགས་སོ། Good morning from Gujarat, Surat. ཡ་ལགས་སོ། ད་ད་ལྟ་ཆུ་ཚོད་7་དང་ཕྱེད་ཀ་ཟིན་གྱི་འདུག་རོ། ཨ་ནི་ཨོ་ཀེ་རོ་ར། ཨོ་ཀེ་རོ། Long time ལས་ཅོ། ངའི་བི་ལོག་ན་ལས་ཅོ། Long time. ཨ་ནི་ཨ་འདྲེ་འགྲོ་བཞིན་འདི་ན་ཚོགས་གང་འདྲ་འགྲོ་ལེས། ཡ། རེད་ད་རེད་ད། རེད། ཡ་ཡ། ཨོ་ཀེ། ཝའོ། ཀོ་བི་ཡ། སན་སན། ཉི་མ་ཤར་དེ་ཞུ། ཨ་ནི་ན་གུ་ཇ་རཱཏ་ན་སུ་རད་ཚོང་གི་ས་འདི་རེད་རོ། ཨོ་ཀེ། ཆུ་ཚོད་9་པ་ཙམ་ཞིག་སྒོ་ཕྱེ་གི་མ་རེད། ང་ཚོ་ན་ཆུ་ཚོད་8་པ་ཙམ་ལ་ཐོན་འགྲོ་ཐོན་ག་རེད་ད། ཨ་འདི་རེད་ནམ་བྷའི་ད་ཁོ་ཚོ་མ་ཚོ་ལ་ཞུ་ཞུ་ནི་དེ་རེད། ང་ཚོ་ལ་ཆ་འགྲོ་སྤྲད་ཤེས་ས་ར་འོ། ཨ་ནི། ཡ་རེད་ནམ་བྷའི། Thank you. Yeah. འདུག་ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་Tibetan Refugee ལྷ་ས་མར་ཀེཊ་རེད་ཤག་འདིར། ལགས་སོ། ཐུགས་རྗེ་གནང་། ཨ་འདི་ང་ཚོ་ཀུ་ལུ་མ་ན་ལི་གཅིག་པ་རེད་ལེ། ཀུ་ལུ་མ་ན་ལི་གཅིག་པ་རེད་ལེ། ཡང་ང་ཚོ་རའིཌ་ཞིག་འགྲོ་ཚར་དང་ང་ཚོ་ངེད་རོ། ལ་དྭགས་རའིཌ། ང་ཚོ་2021། 2021། 2021ནས་ང་ཚོ་ལ་དྭགས་རའིཌ་འགྲོ་དང་ང་ཚོ་བའི་ཀར་བཞི་ཡོད་རེད་ང་ཚོ། ད་དེ་རིང་བའི་ཀར་རེ་ཅོ་ཁོ་ར་ད་དེ་རིང་ཆབ་སྲིད་དོན་དག་ལ་ད་དེ་ས་ཉི་མ་ང་ཚོ་ཉི་མ་50་འགྲོ་ར། ཉི་མ་50་སྒང་ལ་འགྲོ་ར། ད་དེ་ང་ཚོ་སུ་མག་པ་ན་རྒྱལ་པ་སུ་པུ་ར་ན་ན་བཏང་མ་རེད། བོད་ཆབ་སྲིད་དོན་དག་ལ་ཁོང་ཚོ་སུ་མི་མང་པོ་ཅིག་ད་སོ་སོ་ལྟོ་གོས་ཆེད་དུ་སོ་སོ་རང་དོན་ཆེད་དུ་ཚོང་འགྲོ་རྒྱག་བསྡད་པ་རེད། ད་དེ་འདྲ་གི་མར་དུས་ཚོད་བཏོན་ནས་བོད་རང་བཙན་ཆེད་དུ་རེད་བ། རེད་ད། རང་དེ་བའི་ཀར་རིན་ཆེན་ལ་ད་ང་ཚོ་ཀུ་ལུ་མ་ན་ལི་ཆེ་ང་ཚོ་བོད་པ་མི་མང་ཚང་མ་མི་ད་བའི་ཀར་གུཌ་ལག་བྱས་ནས་ཐེང་ཀིའུ་རང་རེད་རོ། ཡ་ད་ཚོང་ཁང་ཊུར་དེ་བྱེད་རོ། རུ་ཤི་གི་ཚོང་ཁང་ཊུར། རུ་ཤི། འདི་ཚོང་ཁང་ཊོ་ཊལ་ག་ཚོད་རེད། ག་ཚོད། ཚོང་ཁང་ཊོ་ཊལ་29་ཡོད། 29། 29་ཆེ། དེ་ཅན་རོ་ཊེ་ཤན་སི་ཤེབ་གང་སེ་ཤེ་ཡོད། ཀ་སི་ཊ་མར་རོ་ཊེ་ཤན་ཐེབས་འགྲོ་ཡོད་ཅོ། འདི་ཚང་མ། འདི་ཨོ་ཕིས་རང་ཚོ། ཨོ་ཕིས། མཆོད་ཁང་ཆེ་ཨོ་ཕིས་ཆེ་ཁ་ལོ། རེད། ཀེམ་ར་སོང་། ད་སོང་ལེ་ན་ཡང་བཟོ་ལྟ་སྙིང་ཆུང་ཟེར་དོ། དུ། རོ་ཊེ་ཤན་གང་ཚང་མ་ཐེབས་འགྲོ་ཡོད་ཅོ། རེད། ཀུ་ལུ་རང་ལོས་རོ། ལོ་སར་ཡང་ང་ཚོ་ཀུ་ལུ་ཐུག་གོ་དང་། ལོ་སར་ལ་ཡང་ཀུ་ལུ་ལ་ཡང་ཡོད། ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། པེ་ཅ། པེ་ཅ། སྐོར་སྐྱོད་གནང་མཁན་དང་ཚོགས་གཙོ་ཚང་མ་ལ་ཡང་ང་རང་ཚོ་མི་མང་ཚབ་ཞུས་ནས་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཡིན་ནའི་ང་ཚོ་གི་ཚང་མས་མཁྱེན་གསལ་རེད། ང་རང་ཚོ་གི་བདེན་མཐའ་དེ་མྱུར་ནས་གསལ་དགོས་ཙམ་པ་ལ་ཡང་ང་ཚོ་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ང་ཚང་མའི་སྒང་ལ་ཡང་བོད་མི་སྒེར་མི་རེའི་སྒང་ལ་ཡང་འདི་ལས་འགན་དེ་ཡོད་རེད་བསམ་ཙང་སོ་སོ་ག་དུས་ལ་ཚོགས་འདི་རེ་མཁྱེན་གྱི་ཡོད། བྱས་ཙང་ད་རེས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་གནད་དོན་མང་པོ་ཐོག་ནས་ང་ཚོ་དཀའ་ངལ་མང་པོ་འཕྲད་བསྡད་ཀྱི་ཡོད་རེད། ག་འདྲའི་ཐད་གནས་སྟངས་ཐོག་ཆ་དཔེར་ན་ང་ཚོ་དབུས་གཞོན་ནུ་ལྷན་ཚོགས་འདྲ་བོ་ཆ་བཞག་ན་ད་གཞོན་ནུ་ལྷན་ཚོགས་བཙུགས་ནས་ཀྱི་ལོ་60་ར་ར་ཕལ་ཆེར་གནས་འགྲོ་གི་ཡོད་རེད། 72་ནས་ཀྱི་འགོ་བཙུགས་ད་ལྟ་བར་དུ་ང་གཞོན་ནུ་ལྷན་ཚོགས་བཙུགས་བྱས་ནས་དངོས་གནས་ད་ལྟ་བར་དུ་རྗེས་སུ་ཡི་རང་བཀྲ་ཤིས་རྟགས་བརྒྱད་ཐོབ་འདུག་གོ། ད་ད་ལྟ་ལོ་ཉིན་ཁ་ཤས་ཐོག་ནས་ང་ཚོ་ད་གཞོན་ནུ་ནང་ལ་ཡང་གནས་སྟངས་ཀྱི་དཀའ་ངལ་མང་པོ་འཕྲད་བསྡད་ཀྱི་ཡོད་རེད། དེ་ང་ད་ང་རང་སོ་སོ་ཅིག་ཡིན་པའི་ཆ་ནས་གཞོན་ནུ་ཡིན་པའི་ཆ་ནས་ ཨམ་ས་ཞིག་སླེབས་ཀྱི་འདུག་དཔེར་ན་གཞོན་ནུ་ནང་ལ་དབྱེ་འབྱེད་གཉིས་འདྲ་བོ་བཏང་བྱས་ནས། ལམ་དབུ་མའི་གཞོན་ནུ་ཟེར་དང་རང་བཙན་གཞོན་ནུ་ཟེར་སོང་། གནས་སྟངས་འདི་ཚོའི་ཐད་དུ་ང་ཚོ་དངོས་གནས་དཔེ་མ་སྲིད་ཀྱི་སེམས་ཕམ་པོ་ཞིག་ད་སླེབས་ཀྱི་འདུག་ང་རང་ཚོ་གི་གཙོ་བོ་དེ་བདེན་མཐའ་གསལ་ནས་སུས་ཀྱིས་ག་རེ་བྱེད་ཀྱི་ཡོད་ནའི་རེད། ཡིན་ནའི་གི་ད་ལྟ་དཔེར་ན་ཆ་བཞག་ན་ལམ་དབུ་མ་ཚོགས་པ་ལབ་ན་ལམ་དབུ་མ་ཚོགས་པ་རེད། ད་ལམ་དབུ་མའི་གི་འོག་དེ་ལ་ཡང་གཞོན་ནུ་བསྒྲགས་དགོས་ཡ་གལ་མི་འདུག་ཨ། དངོས་གནས་བྱས་ན་གནས་སྟངས་འདི་ཚོའི་ཐོག་ནས་ང་བསམ་བློ་ཡག་པོ་བཏང་ཡ་ཅིག་རེད་འདུག་བསམ་གྱི་འདུག་བྱས་ཙང་ང་རང་ཚང་མ་ལ་ཡང་ད་ལྟ་གི་དེ་ལ་ཡང་དངོས་གནས་ཚང་མས་གི་དེ་ང་ཚོ་བྷ་རོ་ད་ཚོགས་པ་འདྲ་དངོས་གནས་ང་རང་ག་དུས་མི་མང་ནང་དངོས་གནས་འགལ་ཟླ་ཞེ་དྲག་འགྲོ་གི་མི་འདུག་འགལ་ཟླ་ག་ནས་འགྲོ་འདུག་ག་ནས་མར་འགྲོ་གི་འདུག་ཡང་དེ་འདྲའི་ཐོག་ནས་ནི་གནས་སྟངས་མང་པོའི་ཐོག་ནས་འགྲེལ་བཤད་རྒྱབ་སྟངས་ཤོར་བ་དེ་མི་མང་ནང་ལ་ཡང་གོ་བ་ལོག་པ་དེ་འདྲ་མང་པོ་འགྲོ་སྟངས་ཀྱི་གནས་ཚུལ་དེ་ཆགས་ཡོང་གི་འདུག་ཞུ་ཡ་ཡིན། དེ་འདྲའི་ཐོག་ང་ཚང་མ་ད་ལྟ་དེ་ང་རང་བྷ་རོ་ད་མི་མང་ཚང་མ་ག་དུས་ཡིན་ནའི་དངོས་གནས་ད་ལྟ་བར་དུ་ཡང་ལོ་ངོ་50་ང་རང་དེ་ན་བྷ་རོ་ད་དངོས་གནས་བཀྲ་ཤིས་པ་དོན་གྲུབ་པ་ཚང་མ་དངོས་གནས་རྡོག་རྩ་གཅིག་སྒྲིལ་ཐོག་ནས་དེ་ལས་ག་རེ་ཡིན་ནའི་གི་བཀྲ་ཤིས་པ་ཡོང་གི་ཡོད་ཞུ་ཡ་བཟོ་ཚོགས་ང་ཚང་མ་དེ་ལ་ཡང་དངོས་གནས་ག་རེ་གི་ཐོག་ནས་གི་འགལ་ཟླ་དབྱེ་ཟླ་དེ་ནི་གལ་མེད་བསམ་དེ་བསམ་གི་ང་རང་ངོས་ནས་རེད་བ། དེ་སོང་ཙང་དེ་རིང་དངོས་གནས་དེ་ཚང་མས་ཀྱིས་འདི་གནང་པ་དེ་ལ་ཡང་ནི། རྒྱབ་སྐྱོར་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ནི་དེ། ཚོགས་གཙོས་གཙོས་པའི་གི་གོམ་བགྲོད་རྣམ་པ་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཨ་ནི། ལམ་ཁ་ད་དུང་ཡིན་ནའི་ད་ལྟ་འདི་ག་སྐོར་སྐྱོད་འདི་ག་བཏང་ཚར་ད་དུང་སྐོར་སྐྱོད་གནང་ཡོད་ལྷག་ཡོད་རེད། དེ་ལ་ཡང་བཀྲ་ཤིས་པ་དང་དོན་གྲུབ་པ་ཡོང་པ་དང་ནང་ཚགས་མ་ཡོང་གི་སྨོན་འདུན་དང་ཚང་མ་འདུག་ཞུ་ཡས་ཡིན་ཞུ་ཡས་ཡིན། ཚོགས་གཙོ་ལ་དེ་མ་དེ་གསལ་བཤད་གནང་རོགས་གནང་ཞུ་ཡས། ཐུགས་རྗེ་གནང་། ཨ་ནི་འཚམས་འདྲི་ངས་ཡ་ཉིན་གུང་བདེ་ལེགས་ཞུ་ཡས་ཆབས་ཅིག་ཨ་ནི་ཐོག་མར་དེ་ལ་ཡ་ད་དེ་རིང་གི་དེ་ལ་ཡ་མགྲོན་གྱི་གཙོ་བོ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་རེད། འདི་ནང་བཞིན་གྱི་ང་ཚོ་དཔལ་ལྡན་ཚོགས་གཙོ་ལ་མཉམ་དུ་ལ་བཅར་མཁན་གྱི་ང་ཚོ་བྷ་རོ་སྐོར་སྐྱོད་གནང་མཁན་གྱི་རྣམ་པ་ཚང་མ་ལ་ཡ་ངས་ཨ་ནི་བྷ་རོ་ཊ་ས་གནས་གཞོན་ནུ་གི་ངོས་ནས་ཨ་ནི་ཐུགས་རྗེ་གནང་དང་འཚམས་འདྲི་ཞུ་ཡས་ཡིན། ཨ་ནི་འདི་དང་ཆབས་ཅིག་ལ་ད་དེ་རིང་གི་ང་ཚོ་ཉི་མ་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་དེ་ལ་ཡ་སྦག་སྦག་སྐོར་སྐྱོད་རྣམ་པ་ཚང་མ་ད་ཉི་མ་50་ལྷག་ལྷག་ཅིག་ད་འདུག་སེ་སྦག་སྦག་ཅིག་བཏང་འགྲོ་བསྡད་དུས་ཨ་ནི་ང་རང་ཆུ་ཚོད་1་2་ལ་སྦག་སྦག་བཏང་དུས་དཀའ་ལས་ག་ཚོད་ཡོད་མེད་དེ་ང་རང་ཚོ་མང་པོ་ཅིག་ཧ་གོ་གི་ཡོད་རེད། ད་དེ་ཁོ་ཚོས་ད་ཉི་མ་50་དེ་འདྲ་བཏང་ནས་སླེབས། ད་དེ་གཙོ་བོ་དེ་ག་རེ་རེད་ན་ང་རང་ཚོ་བོད་དོན་དེ་ཏོག་ཙམ་ཅིག་ད་ཁྱབ་བསྒྲགས་བྱས་དང་བོད་དོན་རྒྱབ་སྐྱོར་ཅིག་འདུག་ཟེར་ནས་ད་རག་ཡ་གི་ཐབས་ཤེས་དེའི་ཆེད་དུ་ལ་ད་འདུག་འགྲོ་བསྡད་ཡོད་རེད། ད་དེ་འགན་དེ་རྣམ་པ་ཚོས་ད་ཕེས་ཅིག་བྱས་ནས་ད་གདོང་པ་ཅིག་བྱས་ནས་ངོ་གདོང་ཅིག་བྱས་ནས་ད་འདི་འཁྱེར་བ་ཅིག་རེད། ད་དེ་རྒྱབ་ལོགས་ཀྱི་ལས་ཀ་དེ་ལ་ཡ་ང་རང་ཚོ་ས་གནས་མི་མང་རེད། ད་དེ་ལ་ཡ་མཐོ་སློབ་ཀྱི་སློབ་ཕྲུག་རེད། ཚང་མ་ལ་ཡ་མི་རེ་ངོ་རེ་ལ་འགན་དེ་ཡོད་རེད་བསམ་གྱི་འདུག་ར། ད་དེ་ང་ཚོ་སློབ་ཕྲུག་འདྲ་བོ་ཡིན་པ་ཡིན་ནའི་ལས་ད་སློབ་གྲྭ་ནང་ལོགས་དེ་དུས་ཡ་ད་སྤྱོད་ལམ་ཡག་པོ་འཁྱེར་ཡ་དང་མི་མཉམ་འབྲེལ་བ་བཟོ་ཡ་བྱས། རྣམ་པ་ཚོ་ཚོང་པ་འདྲ་བོ་ཡིན་པ་ཡིན་ནའི་ལས་ད་དེ་གཡས་གཡོན་ལ་ཡ་བོད་པའི་ཚོང་པ་ཟེར་དུས་མི་ཚང་མ་ད་ཡིད་ཆེས་བྱེད་ས་ཅིག་དང་ད། མིག་དཔེ་ལྟ་ས་ཅིག་འདུག་ཅེས་ཆགས་དགོས་ཡ་དེ་ན་ང་ཚོ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་འདི་དང་ཆབས་ཅིག་མཐའ་མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ད་དེ་རིང་དེ་ལ་ཡ་འཛོམས་པ་དང་ང་ཚོ་དེ་ལ་ཡ་སླེབས་པ་དེ་ལ་ཡ་ངས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། འབྲུག་རིན་པོ་ཆེར་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ང་རང་ཚོའི་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་དོན་དུ་སོ་སོའི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། ད་ལྟ་ཡིན་པའི་ནས་ཀྱི་དགྲ་ཡི་བཙན་འོག་ལ་མྱངས་དང་མྱོང་བཞིན་པའི་གི་གཞིས་བཞུགས་སྤུན་ཟླ་རྣམས་རྗེས་དྲན་པའི་ཐོག་ནས། ད་རེས་ཉེ་བའི་གི་ཆར་ལ་ང་རང་ཚོའི་བོད་ཕ་ཡུལ་དིང་རི་ཁུལ་གཙོས་པའི་གི་སྟོད་ཕྱོགས་ཀྱི་ས་ཁུལ་མང་པོ་ཅིག་གི་ནང་ལོགས་ལ་ས་ཡོམ་གྱི་འཇིགས་པ་བྱུང་རྗེས་ནས་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་གི་ཚེ་སྲོག་ཤོར་བ་དང་། མང་པོ་ཅིག་ད་ལྟ་ཡིན་པའི་ནས་ཀྱི་སྐུ་ངལ་འཕྲད་བཞིན་ནས་བཞུགས་བསྡད་པའི་གི་གནས་སྟངས་འདིའི་སྐབས་ལ་ཁོང་རྣམ་པ་ཚོ་ཚང་མ་ལོ་ལ། འདས་པོ་རྣམ་པ་ཚོ་ལ་བསྔོ་སྨོན་དང་གསོན་པོར་བཞུགས་པ་རྣམ་པ་ཚོ་ལ་ང་ཚོའི་ངོས་ནས་ཀྱི་གདུང་སེམས་མཉམ་སྐྱེད་ཞུས་པའི་ཐོག་ནས། དེ་རིང་འདིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་ཉིན་ཉི་མ་བརྩིས་པ་ཡིན་ན་དེ་རིང་ང་ཚོ་ཉི་མ་52་པ་འདི། འདིའི་ཐོག་དེ་རིང་འདིར་གུ་ཇི་རཱཏ་ཀྱི་ང་ཚོ་བྷ་རོ་ཌ་ས་གནས་ལ་འབྱོར་བའི་སྐབས་ལ། དེར་ང་རང་ཚོ་དགུན་ཚོང་སྐྱོན་དེ་ཉིད་ཀྱི་ཁྲོམ་སེ་གི་ཚོགས་གཙོ་འཐུས་མི་ཁག་ད་ག་ཚོད་ཚོགས་གཙོ་འཐུས་མི་དབུས་པའི་བློ་བཟང་ལགས་རེད། སྐུ་རྡོ་རྗེ་ལགས་རེད། དབུས་པའི་གི་རྣམ་པ་ཚོ་འཐུས་མི་རྣམ་པ་རེད། བོད་རིགས་མང་ཚོགས་རྣམ་པ། བྷ་རོ་ས་ས་གནས་གཞོན་ནུའི་གི་ཚོགས་གཙོ་ཚུལ་ཁྲིམས་ལགས་དབུས་པའི་གི་རྒྱུན་ལས་ཚོགས་མི་རྣམ་པ། དེ་ང་ཚོ་བོད་དོན་ལ་རྒྱབ་སྐྱོར་གནང་དེ་ཉིད་ཀྱི་ཨ་ཤིཤ་རེད། ད་ནང་བཞིན་གྱི་པྲི་ཡང་ཀ་ཇི་རེད། ནེ་བེ་ཇི་རྣམ་པ་ཚོ་ཚང་མ་ལོ་ལ། ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་དམིགས་བཀར་བྱས་བྱས་ནས་དེ་རིང་འདིར་གཞོན་ནུའི་སྦག་སྦག་སྐོར་སྐྱོད་ནང་ལ་མཉམ་ཞུགས་གནང་མཁན་གྱི་ང་ཚོའི་ལས་འགུལ་བ་ཚང་མའི་ཚབ་བྱས་བྱས་ནས་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། བོད་རང་བཙན་གྱི་བདེན་མཐའ་གང་ནས་མྱུར་དུ་གསལ་བྱས་ནས་གཞིས་བྱེས་བོད་མི་གང་ནས་མྱུར་དུ་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། བོད་རྒྱལ་ལོ། ཐུགས་རྗེ་ཆེ། བྷ་རོ་ཌ་གི་ས་གནས་གཞོན་ནུ་ཚོགས་གཙོ་ལགས། ད་ལྟ་བོད་མི་ལས་བྱེད་རེད། ཨ་ནེ་ད་ལྟ་མི་སྒེར་ལ་ཆ་ཚང་གི། Thank you. आज़ादी। भारत की सुरक्षा। परम पूज्य दलाई लामा। जिंदाबाद, जिंदाबाद। परम पूज्य दलाई लामा। जिंदाबाद, जिंदाबाद। भारत तिब्बत मित्रता। अमर रहे, अमर रहे। भारत तिब्बत मित्रता। अमर रहे, अमर रहे। यही हमारा नारा है। तिब्बत देश हमारा है। यही हमारा नारा है। तिब्बत देश हमारा है। तिब्बत की आज़ादी। भारत की सुरक्षा। तिब्बत की आज़ादी। भारत की सुरक्षा। तिब्बत की आज़ादी। भारत की सुरक्षा। भारत तिब्बत मित्रता। अमर रहे, अमर रहे। བོད་རྒྱལ་ལོ། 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 So, yeah. Okay, see you. Safe journey. ལགས་སོ། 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 ཚང་མ་ལགས་སོ། ཚང་མ་ལ། ཨོ་ཁེ། ཚང་མ་ལ། ཚང་མ་ལ་ལགས་སོ། ཨོ་ཁེ། ཚང་མ་ལ། ཨོ་ཁེ། ལགས་སོ། ལགས་སོ། ཨོ་ཁེ། ལགས་སོ། ཨོ་ཁེ། ཡ། དེ་རིང་ང་ཚོ་སི་ཊེ་རེད། བྷབ་ན་གར་དུ། བྷབ་ན་གར། བྷབ་ན་གར། ཨོ་ཁེ། བོད་རྒྱལ་ལོ། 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 འདི་ག་རེ་རེད། Loaded. ད་ལྟ་རེ་ཊ་རག་དེ་ཚོ་རི་སར་དང་མ་ཁོང་ཚོ་ཕ་ཤུལ་ལ། སྙིང་རེ་ནས་བཀག་དེ་འདྲ་ད་ཕ་གུ་ཤུལ་ལ་ཡར་དེ་གས་སེ་ཏེ་ཏེ། བྱོན་པ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས། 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 ད་འདི་སའུ་ཐི་ཅིག་རེད། ཙནྡྲ། ཇ་ཀེཊ། དེ་ཨ་ནན། བྷབ་ན་གར་དེ། ད་ཤར་རྒྱག་སི་ཊེ་རེད་བ། བོད་ཡིག་ཤེས་ཀྱི། ཆེད་དུ་ཁོ་རང་ཚོ་གིས་རྒྱ་གར་རྒྱལ་ཡོངས་ལ་སྐོར་སྐྱོད་ཕེབས་བྱས། ད་ད་ལན་དེ་ང་ཚོ་ཨ་ནན་གྱི་ཆགས་ཀྱི་འདུག་ཨ་ནི་དེ་ལ་འཚམས་འདྲི་ཞུ་བ་ལ་བཅར་ཏེ་ཨ་ནི། ས་ཚིགས་འདི་ང་རང་ཚོའི་བོད་ཀྱི་རྒྱལ་ས་ལྷ་ས་ནས་ས་ཐག་རིང་གི་མ་རེད། འབྲི་རུ་ནས་ཡིན་པའི། བོད་རྒྱལ་ལོ། བོད་རྒྱལ་ལོ། ཚེ་རིང་བླ་མའི་མགྱོགས་པོ་ཚེ་རིང་ནད་མེད་ཚེ་རིང་། Okay. Yes. Oh yeah. Okay. ལགས་སོ། ལགས་སོ། ལགས་སོ།